ཨི་ཟི་རལ་གྱི་གཞུང་འབྲེལ་མི་སྣ་ཁག་གིས་ཧ་མ་སི་ཡིས་བྱང་ཕྱོགས་གྷ་ཛའི་ནང་ལ་ཤི་ཧྥ་སྨན་ཁང་འདི་དྲག་པོའི་བཀོད་འདོམས་བསྟི་གནས་ཤིག་ཏུ་བེད་སྤྱོད་བྱེད་ཀྱི་ཡོད་པའི་ཁུངས་སྐྱེལ་དཔང་རྟགས་གསལ་པོ་ཡོད་ཅེས་ནན་བརྗོད་བྱེད་ཀྱི་ཡོད་ཀྱང་། ཧ་མ་སི་གིས་མུ་མཐུད་ནས་ངོས་ལེན་བྱེད་ཀྱི་མེད་པ་རེད། ཨི་ཟི་རལ་གྱིས་མི་ཊར་10་ལྷག་ཙམ་གྱི་ས་དོང་ཐེམ་སྐས་ཤིག་བསྟན་ནས། འདི་ནི་མི་ཊར་55་ཙམ་གྱི་ས་འོག་སྦུག་ལམ་ཞིག་གི་ཕྱོགས་སུ་འགྲོ་གི་ཡོད་ལུགས་ཀྱི་དཔང་རྟགས་བསྟན་ཡོད་པ་རེད། དེ་བཞིན་ཨི་ཟི་རལ་གྱིས་བརྗོད་དོན་བྱས་ན། ཧ་མ་སི་ཡིས་སྨན་ཁང་འདིའི་ནང་ལ་ཁོང་ཚོས་བཙན་ཁྲིད་བྱས་པ་དེ་དག་སྦས་སྐུང་བྱེད་སར་བེད་སྤྱོད་བྱས་ཡོད་པ་རེད། ཨི་ཟི་རལ་གྱི་མི་སེར་ནོ་ཨ་མར་སི་ཡ་ནོ་དང་ཡེ་ཧུད་ཝིས་རྣམ་གཉིས་ཀྱི་ཕུང་པོ་དེ་དག་སྨན་ཁང་འདིའི་ནང་ལ་རྙེད་སོན་བྱུང་ཡོད་པ་རེད། འོན་ཀྱང་ཧ་མ་སིས་མར་སི་ཡ་ནོ་ནི་ཨི་ཟི་རལ་གྱིས་གྷ་ཛའི་ནང་ལ་གནམ་ཐོག་ནས་གཏོར་རྒོལ་བྱེད་བཞིན་པ་འདི་དག་གི་ནང་ལ་སྲོག་སྐྱོན་བྱུང་ཡོད་རེད་ཅེས་བརྗོད་ཀྱི་ཡོད་ཀྱང་། ཨི་ཟི་རལ་གྱིས་དེར་ངོས་ལེན་བྱེད་ཀྱི་མེད་པ་རེད། ཨི་ཟི་རལ་གྱི་བདེ་སྲུང་མགྲིན་ཚབ་པ་ཧ་གྷ་རི་གིས་བརྗོད་དོན། According to the intelligence we have in our ང་ཚོར་གསང་བའི་གནས་ཚུལ་ཁ་གསལ་འབྱོར་བ་ལ་གཞིགས་ན། ཧ་མ་སི་འཇིགས་སྐུལ་བ་ཚོས་ནོ་ཨ་མར་སི་ཡ་ནོ་ཤི་ཧྥ་སྨན་ཁང་འདིའི་ནང་ལ་བཙན་ཁྲིད་བྱས་ནས་དམར་གསོད་བཏང་ཡོད་རེད། Where she was murdered quickly. ཨི་ཟི་རལ་གྱི་དྲག་པོའི་མགྲིན་ཚབ་པ་ཌེ་ནེལ་ཧ་གྷ་རི་ཡིས་ཧ་མ་སི་ཡིས་སྨན་ཁང་འདིའི་ནང་ལ་བལ་ཡུལ་དང་ཐའི་ལེན་ནས་ཡིན་པའི་མི་གཉིས་བཙན་ཁྲིད་བྱས་པའི་བརྙན་པར་ཞིག་བཏོན་ནས། དེ་ནི་ཧ་མ་སི་གིས་སྨན་ཁང་འདིའི་ནང་ལ་མི་བཙན་ཁྲིད་བྱས་ཡོད་པ་དང་། སྨན་ཁང་འདིའི་ནང་ལ་འཇིགས་སྐུལ་བ་དེ་དག་གབ་སྡོད་བྱས་ཡོད་པའི་ཁུངས་སྐྱེལ་དཔང་རྟགས་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་ཨི་ཟི་རལ་གྱིས་བརྗོད་དོན་བྱས་ན། ཧ་མ་སི་ཡིས་བུད་མེད་ཞིག་བཙན་ཁྲིད་འོག་ལ་ཕྲུ་གུ་སྐྱེས་པ་དེ་ཐེ་བའི་ཐའི་ལེན་ནས་ཡིན་པའི་མི་22་བཙན་ཁྲིད་བྱས་ཡོད་པ་རེད། དེའི་བར་ན་ཤི་ཧྥ་སྨན་ཁང་འདིའི་ནང་ལ་ཕྲུ་གུ་དམར་འབྱར་36་ལྷག་ཙམ་ཞིག་ཡོད་པ་དང་། ཨི་ཟི་རལ་གྱི་དཔུང་དམག་རྣམས་སྨན་ཁང་འདིའི་ནང་ལ་འཛུལ་བའི་སྐབས་དེར། སྨན་པ་ཚོས་ཕྲུ་གུ་དེ་དག་གི་ཚེ་སྲོག་ལ་ཉེན་ཁའི་བློ་འཚབ་ཆེན་པོ་བྱེད་དགོས་ཀྱིན་ཆགས་ཡོད་པ་རེད། ཨི་ཟི་རལ་གྱི་གཞུང་འབྲེལ་མི་སྣ་ཁག་གིས་ཁོང་ཚོས་གྷ་ཛའི་ནང་ལ་ཧ་མ་སི་གི་ས་འོག་སྦུག་ལམ་ཚང་མ་ད་ལྟ་རྙེད་སོན་མ་བྱུང་ཞེས་བརྗོད་ཀྱི་ཡོད་པ་དང་། དེ་བཞིན་ཨི་ཟི་རལ་གྱི་དཔུང་དམག་གིས་ཧ་མ་སི་གི་དྲག་དམག་བརྒྱ་ཕྲག་སྐོར་ཞིག་བསད་ཡོད་ཀྱང་། གྷ་ཛའི་ས་འོག་ཏུ་ཧ་མ་སི་གི་དྲག་དམག་སྟོང་ཕྲག་མང་པོ་ཞིག་ད་ལྟ་ཡང་གབ་སྡོད་བྱེད་ཀྱི་ཡོད་པར་ཡིད་ཆེས་བྱེད་བཞིན་དུ་དྲག་རྒོལ་མུ་མཐུད་བྱེད་བཞིན་པ་རེད།